༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རེ་བ་ནི་བྱམས་བརྩེ་དང་དྲང་བདེན་ལ་འབྲེལ་བ་ཡོད་པ་བཀའ་གནང་བ། ཆིངས་ཡིག་དོན་ཚན་17་བཞག་པའི་དུས་སྐབས་དང་བསྟུན་ནས་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་ཀྱང་། འཇར་མན་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གིས་རྒྱ་ནག་ལ་སྐྱོན་བརྗོད་ཀྱི་སྤྱི་བསྒྲགས་སྤེལ་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་རྒྱ་ནག་ནང་དུ་འཚོགས་རྒྱུའི་2022་ལོའི་ཨོ་ལིམ་པིག་རྩེད་འགྲན་ནང་དུ་མཉམ་ཞུགས་མི་ཡོང་བའི་སྐུལ་མ་གནང་བཞིན་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་4་པ་ས་ག་ཟླ་བའི་ཚེས་11་དང་། ཕྱི་ལོ་2021་ཕྱི་ཟླ་5་པའི་ཚེས་22་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདི་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སན་ཏ་བར་བ་ར་གཙུག་ལག་སློབ་གྲྭ་ཆེན་མོའི་2021་དང་2022་ལོའི་སྒྱུ་རྩལ་དང་རྩོམ་རིག་མཁས་པའི་གསུང་བཤད་ཀྱི་ལས་རིམ་དང་འབྲེལ་ནས། རེ་བ་བསྐྲུན་པ་ཞེས་པའི་བརྗོད་གཞིའི་ཐོག་ལ་བླང་དོར་གྱི་བཀའ་སློབ་དང་། རྩོམ་པ་པོ་གྲགས་ཅན་པི་ཀོ་ཨ་ཡར་ལགས་དང་ལྷན་དུ་གསུང་གླེང་མཛད་པའི་སྐབས། ང་ཚོའི་མི་ཚེ་ནི་རེ་བར་གཞི་བཅོལ་ནས་འཚོ་བཞིན་ཡོད་པས། རེ་བ་ནི་བྱམས་པ་དང་བརྩེ་བ། དྲང་པོ་དང་བདེན་པ་བཅས་དང་འབྲེལ་བ་ཡོད་པ་ཞིག་རེད་ཅེས་བཀའ་སྩལ་གནང་མཛད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། So hope is key factor. Hope very much connected with compassion, loving kindness. ང་ཚོ་སྐྱེས་ཙམ་ཉིད་ནས་བཟུང་བཟང་ཕྱོགས་སུ་རེ་བ་བརྒྱབ་བསྡད་པ་དང་། གཙོ་བོ་ང་ཚོ་ཨ་མའི་མངལ་དུ་ཡོད་སྐབས་ནས་བཟུང་། ཨ་མའི་སེམས་ཞི་ལྷོད་དུ་གནས་པ་དང་ཁོང་ཁྲོ་མེད་པ་སོགས་ཀྱིས་མངལ་དུ་བཟུང་བ་གི་ཕྲུ་གུ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པས། སེམས་ཀྱི་ཞི་བདེ་ནི་ཧ་ཅང་གལ་ཆེན་པོ་དང་། དེ་ཡང་རེ་བ་ལ་ཤུགས་ཆེར་བརྟེན་བསྡད་པ་ཟིག་རེད། རེ་བ་ནི་འབྱུང་འགྱུར་ལ་བྱེད་བཞིན་པ་དང་། འབྱུང་འགྱུར་དེར་གདེང་འཁེལ་བ་ཟིག་མིན་ན་ཡང་། ང་ཚོའི་རེ་བ་མ་བརླག་ན་ཡག་པོ་ཡོད། ཞུམ་བསྡད་པ་དེས་ང་ཚོའི་ནུས་པ་ཆ་ཚང་འདོན་མི་ཐུབ་པར་གནོད་ཚབས་ཆེན་པོ་ཡོང་གི་ཡོད་པས། རེ་བ་མི་བརླག་པ་དང་བློ་སྟོབས་མི་ཉམས་རྒྱུ་དེ་ཧ་ཅང་གི་གལ་ཆེན་རེད། དཀའ་ངལ་ཅི་ཙམ་ཡོད་མིན་ལ་མ་ལྟོས་པར་རེ་བ་མ་བརླག་པར་བསྡད་ན་དཀའ་ངལ་སེལ་ཐུབ་པ་ཟིག་རེད། དཀའ་ངལ་ཆུང་ཆུང་ཟིག་ལའང་སེམས་ཞུམ་ནས་རེ་བ་བརླག་བསྡད་ན། དངོས་གནས་དཀའ་ངལ་དང་ཆག་སྒོ་མང་བོ་ཟིག་ལ་གདོང་ཐུག་བྱུང་བ་ཡིན་པར་བརྟེན། གནད་འགག་ཐུག་ས་ནི་རེ་བ་རེད། རེ་བ་ནི་སྙིང་རྗེ་དང་བྱམས་བརྩེ་དྲང་བདེན་བཅས་ལ་ཤུགས་ཆེར་འབྲེལ་བསྡད་པ་ཟིག་རེད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་ལ་ད་ལོ་ནད་ཡམས་འདི་ལ་རེ་བ་མ་བརླག་པར་གདོང་ལེན་གནང་སྟངས་ཀྱི་ཐད་དུ་བཀའ་འདྲི་ཞུས་པར། ནད་ཡམས་ཀྱི་སྐབས་འདིར་སེམས་ཀྱི་ཞི་བདེའི་ཁྱད་པར་གང་འཚམ་རེ་ཡོང་གི་རེད་སྙམ་ཞེས་བཀའ་གནང་གི་འདུག། According Buddhist psychology, I think peace of mind also makes some differences. སྨན་པ་དང་ཚན་རིག་པ་སྨན་ཞབས་པ་མང་བོ་ཟིག་གིས་དངོས་གནས་དྲང་གནས་གཞན་ལ་རོགས་ཕན་དང་ནད་ཡམས་དང་འབྲེལ་བ་གི་ཕྱག་ལས་གནང་བཞིན་པར། དངོས་གནས་རྗེས་སུ་ཡི་རང་དང་ངོ་མཚར་ཆེན་པོ་བརྩི་གི་ཡོད་ན་ཡང་། ནང་པ་ཟིག་ཡིན་པ་གི་ཆ་ནས་གཞི་རྩ་ང་ཚོའི་སྡུག་བདེན་གི་ཕུང་བོ་འདི་ནི་ནད་སྣ་ཚོགས་ཀྱི་རྟེན་གཞི་ཟིག་ཆགས་ཀྱི་ཡོད་ཅིང་། ནང་པའི་སེམས་ཁམས་རིག་པ་གི་ངོས་ནས་བསམ་ན་སེམས་ཀྱི་ཞི་བདེ་ཡི་ནད་ཡམས་ཀྱི་སྐབས་འདིར་ཁྱད་པར་གང་འཚམ་རེ་ཡོང་གི་རེད་སྙམ། ནད་ཡམས་འགོས་ཚུན་སེམས་འཁྲུག་བསྡད་པ་ཤུགས་ཆེར་བྱུང་ན་ནད་ཇེ་སྡུག་ཏུ་གཏོང་ཉེན་ཡོད་པ་དང་། གལ་ཏེ་ནད་ཡམས་དེ་སོ་སོར་འགོས་པའི་དབང་དུ་བཏང་ན་ཡང་། དེ་ནི་རང་རང་གི་ལས་ཀྱི་རྣམ་སྨིན་དུ་བསམ་ནས་སེམས་ལྷོད་ལ་བབས་ན། རང་གི་སེམས་ནང་གདེང་འཁེལ་བ་ཟིག་དང་ཁྱད་པར་གང་འཚམ་ཡོང་གི་རེད་ཅེས་བཀའ་གནང་གི་འདུག་ཅིང་། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་གིས་རྩོམ་པ་པོ་གྲགས་ཅན་ཕི་ཁོ་ཨེར་ལ་གནས་འདྲི་ཞུས་སྐབས། དུས་ཡུན་རིང་མོ་གི་རྗེས་སུ་དང་རྒྱ་གར་ནང་ནད་ཡམས་ཀྱི་དཀའ་སྡུག་གིས་ནོན་པ་གི་སྐབས་འདིར། གོང་ས་མཆོག་དྲ་ལམ་ནས་མཇལ་ནས་གོང་ས་མཆོག་ནི་ཐུགས་ཞི་ལྷོད་དང་ཐུགས་རིག་ཧ་ཅང་གསལ་བོ་ཡིན་པ་སོགས་ཀྱིས་ཁོ་རང་ལ་སེམས་འགུལ་ཆེན་པོ་ཐེབས་པ་འགྲེལ་བརྗོད་གནང་གི་འདུག། I was very touched when he spoke about how this is the time more than ever that we need calm. རྒྱ་གར་ནང་ནད་ཡམས་ཀྱི་དཀའ་སྡུག་ཆེན་པོའི་ནང་སྐབས་འདིར་ང་རང་གི་ནང་མི་ཕལ་ཆེར་བ་དང་གྲོགས་པོ་ཕོ་མོ་མང་བོ་ཟིག་རྒྱ་གར་ནང་ཡོད་ཀྱང་ང་ཚོ་ཕྱི་རྒྱལ་དུ་ཐབས་ཟད་ནུས་མེད་དུ་གྱུར་ཡོད་པས། གོང་ས་མཆོག་ཐུགས་ཧ་ཅང་ཞི་ལྷོད་དང་ཐུགས་རིག་གྲུང་ཤ་དོད་པོ་གི་ངང་བཞུགས་ཡོད་པ་མཐོང་བ་ཙམ་གྱིས་སེམས་བདེ་ལ་བབས་བྱུང་ཞིང་། གོང་ས་མཆོག་གིས་སྐད་སྙན་གྱི་དུས་འདིར་སེམས་ལྷོད་ལ་འབབ་པ་དང་སེམས་ཀྱི་ཞི་བདེ་དགོས་རྒྱུ་གལ་གནད་ཆེ་ཤོས་ཡིན་པ་ལས། སེམས་ནང་དངངས་སྐྲག་དང་འཇིགས་སྣང་འཚབ་འཚུབ་སོགས་བྱས་པའི་གནས་སྟངས་ཇེ་སྡུག་ཏུ་གཏོང་གི་རེད་ཅེས་གསུངས་པ་དེས་ང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་རྩོམ་པ་པོ་ཕི་ཁོ་ཨེར་ནས་གོང་ས་མཆོག་གི་སྐུ་ཚེ་ཧྲིལ་བོ་གི་རིང་ཡང་དང་བསྐྱར་དུ་དཀའ་སྡུག་མང་བོ་དང་འཕྲད་ཡོད་ན་ཡང་། རེ་བ་མ་བརླག་པར་ཡང་དང་བསྐྱར་དུ་གཞན་ལ་རེ་བ་སྤྲད་པ་དེས། རྩོམ་པ་པོ་ཁོ་རང་གི་མི་ཚེའི་ནང་དཀའ་ངལ་གདོང་ལེན་བྱེད་པར་ཕན་ཐོགས་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། I found the most difficult moments in my life have actually opened doors that easy moments wouldn't have. གོང་ས་མཆོག་གིས་ཧ་ཅང་སེམས་སྐྱོ་དགོས་པ་གི་གནས་ཚུལ་མང་བོ་ཟིག་ཡང་དང་བསྐྱར་དུ་བརྒྱུད་དགོས་བྱུང་ཡོད་ན་ཡང་། བཙན་བྱོལ་དུ་ཕེབས་ནས་མི་ལོ་62་གི་རིང་ཁོང་གིས་ཡང་དང་བསྐྱར་དུ་འཛམ་གླིང་ལ་རེ་བ་སྤྲད་ཡོད་པས། ང་རང་གི་མི་ཚེའི་ནང་དཀའ་ངལ་ཆེ་ཤོས་ཀྱི་གནས་སྐབས་དེར་ལས་སླ་ཤོས་ཀྱི་ལམ་ནས་གདོང་ལེན་བྱེད་ཐུབ་པ་བྱུང་། གོང་ས་མཆོག་ནི་ང་ཚོ་སུས་ཀྱང་མྱངས་མ་མྱོང་བ་གི་དཀའ་སྡུག་མང་པོ་མྱངས་མྱོང་བ་གི་མི་ཟིག་ཡིན་ན་ཡང་། ད་དུང་གདེང་འཁེལ་བ་གི་ཐོག་ནས་བཞད་མོ་བཞད་བཞིན་ཁོང་གི་གདེང་ཚོད་དང་རེ་བ་འཛམ་གླིང་ལ་བརྒྱུད་སྤེལ་གནང་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གོང་ས་མཆོག་གིས་ཁ་ལི་ཧྥོར་ནི་ཡ་སན་ཏཱ་བར་བ་ར་སློབ་ཆེན་དུ་བཀའ་སློབ་གནང་ཐེངས་ལྔ་བ་དེ་ཆགས་ཀྱི་ཡོད་ཁར། སྤྱི་ལོ་2009་གི་ལོར་གོང་ས་མཆོག་སློབ་ཆེན་དེར་ཆིབས་བསྒྱུར་གནང་སྐབས། གོང་ས་མཆོག་ལ་ཆེ་མཐོང་མཚོན་པར་ཁོང་གི་མཚན་ཐོག་ནས་བོད་ཀྱི་ནང་ཆོས་དང་རིག་གཞུང་ལ་སློབ་གཉེར་གྱི་དགེ་རྒན་ཆེན་མོ་སྐྱེད་སྲིང་གི་ས་མིག་ཟིག་ཀྱང་བཟོས་ཡོད་པ་རེད། ཡང་དབྱིན་ཇིའི་རྒྱལ་ཁབ་ནང་རྒྱ་གར་གྱི་རིགས་རྒྱུད་དུ་འཁྲུངས་པ་གི་རྩོམ་པ་པོ་གྲགས་ཅན་སི་དར་ཐ་ཕི་ཁོ་ར་ག་ཝན་ཨེར་ལགས་ནི། དབྱིན་ཇིའི་སྐད་ཡིག་གི་ནང་བརྩམས་ཆོས་མང་པོ་ཡོད་པ་གི་རྩོམ་པ་པོ་ཟིག་ཡིན་པ་མ་ཟད། ཁོང་གིས་གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བ་གི་ཕྱག་དེབ་Open Road འམ་སྒོ་ཕྱེ་བ་གི་ལམ་ཟེར་བ་ཟིག་ཀྱང་བརྩམས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ཟླ་5་པའི་ཚེས་23་ཉིན་མོ་འདི་ནི་1951་ལོར་རྒྱ་ནག་གི་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ཟེར་བའི་ཆིངས་མཐུན་ལ་བཙན་ཤེད་ཀྱི་ཐོག་ནས་བོད་གཞུང་གི་སྐུ་ཚབ་ལ་ས་རྟགས་བཀོད་བཅུག་ནས་ལོ་70་འཁོར་བའི་དུས་དྲན་འཁེལ་གྱི་ཡོད་པ་དང་། དུས་སྐབས་དེ་དང་བསྟུན་ནས་ཕྱི་ཟླ་5་པའི་ཚེས་21་ཉིན། རྒྱ་ནག་གཞུང་གིས་སྲིད་བྱུས་ཀྱི་ཡིག་ཆ་དཀར་པོ་བཏོན་ནས། བོད་ནང་བཅིངས་འགྲོལ་དང་འཛུགས་སྐྲུན། ཡར་ཐོན་ཕུན་སུམ་ཚོགས་པ་ཟེར་བའི་སྙན་ཐོ་ཞིག་བཏོན་ནས། 1951་ལོར་རྒྱལ་ཡོངས་ཐོན་སྐྱེད་དངུལ་འབོར་ཐེར་འབུམ་གྲངས་ཆུང་13་ནས་ད་ཆ་ཐེར་འབུམ་190་ལ་འཕར་ཡོད་པ་དང་། སྔ་མོ་བཟོ་ལས་ཐོན་སྐྱེད་ཀླད་ཀོར་ནས་ད་ཆ་ཐོན་སྐྱེད་དངུལ་འབོར་ཐེར་འབུམ་27་ལྷག་ཡོད་པ། འཛུགས་སྐྲུན་གྱི་ཐོག་ནས་ཡར་ཐོན་བྱུང་ཡོད་པ་བཀོད་ཅིང་། དེ་མཚུངས་ཀྱི་འཛུགས་སྐྲུན་དང་འཕྲོད་བསྟེན། མི་འབོར་བཅས་ཀྱི་གནས་བབ་གང་ཅིའི་ཐོག་ནས་ཡར་རྒྱས་བྱུང་བ་བཀོད་ཡོད་ན་ཡང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོ་རིམ་པ་དང་། ཉེ་ལམ་རང་དབང་ཁང་པས་བཏོན་པའི་སྙན་ཐོ་ཁག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ། ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་བཅས་ཀྱི་ནང་། བོད་ནང་འདས་པའི་ལོ་ཁ་ཤས་ཀྱི་ནང་དུ་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་རྡོག་རོལ་གཏོང་ཤུགས་ཆེ་རུ་བཏང་བ་དང་། བོད་ནས་ཕྱི་ཕྱོགས་སུ་བསྐྱོད་རྒྱུར་དོགས་ཟོན་དམ་དྲག་བྱེད་ཀྱི་ཡོད་ཅིང་། བོད་ཕྱི་ནས་ཕྱི་རྒྱལ་བ་རྣམས་བོད་དུ་བསྐྱོད་རྒྱུར་ཡང་དམ་དྲག་བྱེད་ཀྱི་ཡོད་པའི་ཐོག་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་མི་ཡོང་བའི་ཆེད་དུ་སྐད་འཕྲིན་དང་དྲ་རྒྱའི་བརྒྱུད་ལམ་ཁག་ལ་སྔར་མེད་ཀྱི་དམ་དྲག་བྱས་པའི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ། རང་དབང་ཁང་པའི་རྒྱ་ནག་ཉམས་ཞིབ་པ་འགན་འཛིན་ས་ར་ཁུག་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཡང་དེ་བཞིན་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་གཞུང་འཛིན་དང་ཕྱོགས་འགལ་ཆབ་སྲིད་ཚོགས་པ་ཐུན་མོང་གི་མོས་མཐུན་འོས་འཕེན་ཐོག་ནས། རྒྱ་ནག་གཞུང་གིས་ད་བར་དུ་བོད་ནང་དུ་ལག་བསྟར་བྱས་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་བ་དང་། ལོ་70་གོང་ལ་བཞག་བཅུག་པའི་རྩོད་གཞི་ཅན་གྱི་བོད་ལ་རང་བཙན་མངའ་དབང་གནས་བབ་འདི་མེད་པ་བཟོས་པ་ནི། ནོར་འཁྲུལ་ཅན་དུ་འགྲེལ་བརྗོད་དང་སྐྱོན་བརྗོད་ཀྱི་སྤྱི་བསྒྲགས་ཤིག་ཕྱི་ཟླ་5་པའི་ཚེས་19་ཉིན་སྤེལ་ཡོད་པ་རེད། སྤྱི་བསྒྲགས་དེའི་ནང་ལ་ད་དུང་མུ་མཐུད་ནས། གྲོས་མཐུན་དོན་ཚན་17་བཞག་བཅུག་པའི་རྗེས་སུ་ཡིན་ཡང་། རྒྱ་ནག་དམར་ཤོག་ཚོགས་པས་གྲོས་མཐུན་གྱི་འབྲུ་དོན་དང་འགལ་བ་ཅན་གྱི་དམར་ཤོག་ཚོགས་པའི་མི་རིགས་མཉམ་བསྲེས་སམ། མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་ལག་བསྟར་བྱས་ཏེ། བོད་མི་ཚོ་རྒྱ་མི་རིགས་ཀྱི་ཁོངས་སུ་སིམ་འཇུག་པ་དང་། བོད་མི་དང་གྲངས་ཉུང་མི་རིགས་གཞན་རྣམས་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་ཐད་མུ་མཐུད་ནས་འབད་བརྩོན་བྱེད་བཞིན་ཡོད་པ་རེད་ཅེས། མི་རིགས་རྩ་མེད་བཟོ་བའི་སྲིད་བྱུས་འཛིན་གྱི་ཡོད་པ་གསུངས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་གསར་པ་བྱུང་ཡང་། བོད་རང་བཙན་གྱི་དམིགས་ཡུལ་འགྲུབ་ཐབས་མེད་པ་དང་། རྒྱ་ནག་གིས་བོད་དུ་བཟུང་བའི་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མིན་ལུགས་རྒྱ་ནག་གཞུང་གིས་གོ་ལའི་དུས་བབ་ཅེས་པའི་གསར་ཤོག་ཐོག་ལ་གནས་ཚུལ་བཀོད་སྤེལ་བྱས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་སྐྱོན་བརྗོད་བྱས་ཡོད་པ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། བཙན་བྱོལ་ནང་གི་བོད་མི་ཚོས་རྒྱ་ནག་ནང་མེད་པའི་མང་གཙོའི་ཁེ་དབང་དང་། རང་དབང་ལ་ལོངས་སུ་སྤྱོད་རྒྱུ་ཡོད་པ་འདི་ནི་རིན་ཐང་བྲལ་བ་ཞིག་ཡིན་པར་ལན་འདེབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གཞུང་འབྲེལ་གསར་ཁང་སྟེ་གོ་ལའི་དུས་བབ་Global Times་ཟེར་བས་སླེབས་ལ་ཉེ་བའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་གཞུང་གསར་པ་དང་འབྲེལ་བའི་རྩོམ་ཡིག་ཞིག་སྤེལ་བའི་ནང་། བཙན་བྱོལ་བོད་གཞུང་གསར་པས་རང་བཙན་གྱི་ལངས་ཕྱོགས་ལ་འགྱུར་བ་གཏོང་མི་སྲིད་པ་དང་། འོས་བསྡུ་ཡི་གྲུབ་འབྲས་ཀྱིས་ཏཱ་ལའི་རུ་ཁག་གི་ངར་ཤུགས་ཆེ་བའི་ནང་འཁྲུག་དེ་བསྟན་ཡོད་པ་དེ་ཡིས་ཁ་བྲལ་བ་ཚོ་མུན་ནག་གི་མ་འོངས་ཤིག་ཏུ་ཁྲིད་ངེས་ཡིན་ཞེས་དམའ་འབེབས་བྱས་འདུག་པ་མ་ཟད། རྒྱ་ནག་གཞུང་གི་ངོས་ནས་ད་ལྟའི་བཙན་བྱོལ་གཞུང་ལ་འབྲེལ་ལམ་བཙུགས་མི་སྲིད་པ་རེད་ཅེས་བརྗོད་འདུག། དེའི་ཐད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱ་ནག་གོ་ལའི་དུས་བབ་ཟེར་བ་དེ་ཡི་དམིགས་ཡུལ་གཙོ་བོ་ནི་དབྱིན་ཡིག་བཀོལ་སྤེལ་བྱས་པའི་སྒོ་ནས་རྒྱལ་སྤྱིའི་ནང་དུ་བསམ་ཚུལ་འདྲ་མིན་བཟོ་རྒྱུ་ཡི་ཐབས་ཤེས་བྱེད་ཀྱི་ཡོད་ཅིང་། ངོས་ཀྱིས་ད་རེས་འོས་བསྡུའི་ནང་ཆ་ཤས་ཇི་ལྟར་བླངས་ཡོད་མེད་ཚང་མས་མཁྱེན་གསལ་རེད་ལ། འོས་བསྡུའི་ལས་རིམ་སྐབས་བོད་མིའི་སྤྱི་ཚོགས་དུམ་བུ་འགྲོ་དགོས་པའི་སྐད་ཆ་རིགས་རྩ་བ་ནས་བཤད་མེད་ལ། ལྷག་པར་དུ་ད་རེས་འོས་བསྡུའི་ལས་རིམ་དེ་ཚགས་ཚུད་པོ་བྱུང་ཡོད་པ་དེ་འཛམ་གླིང་ཁྱོན་ཡོངས་སུ་ཡོངས་གྲགས་རེད། དེ་ལ་ཆོག་ཤེས་བྱས་ནས་འཛམ་བུ་གླིང་མགོ་སྐོར་གཏང་རྒྱུ་ཡི་གནས་སྟངས་མེད་པ་མ་ཟད། རྒྱ་ནག་ནང་དུ་རང་དབང་མེད་པ་ཞིག་ང་ཚོས་འདི་ཕྱོགས་སུ་གདེང་སྤོབས་ངང་ལོངས་སུ་སྤྱོད་བཞིན་ཡོད་ཅེས་ལན་འདེབས་གནང་སོང་། དེང་སང་ད་འཕྲུལ་ཆས་ཀྱི་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོད་དུས་སྤྱི་ཚོགས་དྲ་ལམ་དང་དེ་ཚོའི་ནང་ལོགས་ལ་སྐད་ཆ་ཏོག་ཙམ་ཏོག་ཙམ་དེ་ཡོང་བསྡད་ཀྱི་ཡོད་རེད། དེ་འཛམ་བུ་གླིང་ག་འདྲ་ཅིག་ཡིན་པ་ཡིན་ན་ཡར་ཐོན་ཅན་གྱི་དམངས་གཙོའི་རྒྱལ་ཁབ་ནང་ལ་ཡོང་གི་ཡོད་རེད། ད་རྒྱ་ནག་ཁོ་རང་ཚོ་ནང་ལ་དེ་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་དམངས་གཙོ་ཁོ་རང་མེད་པ། དམངས་གཙོ་ཁོ་རང་མེད་དུས་ཙམ་པ་ལ་མི་མང་གི་བསམ་ཚུལ་བཤད་ས་ཁོ་རང་ཡོད་མ་རེད་བ། ད་ལྟ་དེ་གཟི་བརྗིད་དེ་ག་རེ་རེད་ཟེར་ན། དམངས་གཙོ་ཟེར་ཡ་དེ་གཟི་བརྗིད་ག་རེ་རེད་ཟེར་ན། མི་མང་དཀྱུས་མ་ཕྱིན་པ་ཡིན་ནའི་སོ་སོ་སོ་གི་བསམ་ཚུལ་བཤད་ས་གི་རང་དབང་ཡོད་པ་དེ། དེ་དམངས་གཙོ་གི་གཟི་བརྗིད་རེད་བ། ཁོ་རང་ཚོ་ལ་མེད་པ་གཅིག་ད་དུང་ང་ཚོ་ལ་ཡོད་བསྡད་པ་གཅིག་ལ་ཡ་སྐྱོན་བརྗོད་བྱས་བསྡད་པ་ཡིན་ན། དོན་དག་གི་ཐོག་ལ་ཕན་ཐོགས་ཡ་གང་ཡང་མེད་པ་དང་རྒྱལ་སྤྱིའི་སྤྱི་ཚོགས་མགོ་སྐོར་བཏང་ཐུབ་ཡ་མེད་པ་དེ་གསལ་པོ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་ནས་ཡང་ནས་ཡང་དུ་བོད་མིའི་སྒྲིག་འཛུགས་ཀྱིས་རང་བཙན་རྩོད་ཀྱི་འདུག་ཟེར་བ་དེ་འཁྱོག་བཤད་ཡིན་པ་ལས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་གིས་མི་ལོ་བཅུ་ཕྲག་འགའ་ཡི་རིང་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་བརྩོན་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་འདི་ང་ཚོ་འདི་དབུ་མའི་ལམ་གྱི་ཐོག་ནས་རེད་བ། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་འདུག་ཟེར་བའི་འདི་ལ་ཡ་རྣམ་པར་གྱུར་པའི་རང་བཙན་རེད་ཤག་ཟེར་ཟེར་འདུག་ད་གང་ལྟར་ཁ་མ་སོང་གཡོག་བྱེད་ཀྱི་ནི་ཁོ་སྐད་ཆ་མ་ཚོ་ཁ་གཡོག་བྱེད་ནི་གསུང་བསྡད་ཀྱི་འདུག་མ་གཏོགས་ང་ཚོ་འདི་ལ་ཡ་འགྱུར་བ་ཕྱིན་པ་དང་ང་ཚོ་མཁྲེགས་བཟུང་བྱེད་པའི་གི་གལ་ཆེ་ཡོད་མ་རེད་ཞུ་ཡ་ཡིན། ཡང་གོང་ཞུས་རྒྱ་ནག་གིས་སྤེལ་བའི་རྩོམ་ཡིག་དེའི་ནང་རྒྱ་ནག་གི་ཉེ་རབས་བོད་རིག་པའི་ཉམས་ཞིབ་ལྟེ་གནས་ཁང་ཟེར་བའི་འགན་འཛིན་གཞོན་པ་ཤའོ་ཇི་གིས། བཙན་བྱོལ་བོད་མིའི་ནང་འཁྲུག་གི་གནད་དོན་འདི་ནི་ཆབ་སྲིད་དབང་ཆ་གཅིག་པུ་ནས་བྱུང་བ་ཞིག་མིན་པར། ཁམས་པའི་ངོས་ནས་ལོ་ངོ་བཅུ་ཕྲག་འགའ་ཞིག་རིང་བཙན་བྱོལ་བོད་གཞུང་ཟེར་བའི་ཆབ་སྲིད་དབང་ཆ་བཟུང་ཡོད་པའི་ཁར། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱི་དབར་ཡོངས་གྲགས་ཀྱི་རྩོད་རྙོག་ཡོད་ཚུལ་འགྲེལ་བརྗོད་བྱས་འདུག་ལ། འོས་བསྡུའི་གྲུབ་འབྲས་ཀྱིས་ཏཱ་ལའི་རུ་ཁག་གི་ངར་ཤུགས་ཆེ་བའི་ནང་འཁྲུག་དེ་ཡང་བསྟན་ཡོད་ཅེས་བརྗོད་འདུག་དེའི་ཐད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གོ་ལའི་དུས་བབ་ཟེར་བ་དེ་རྩ་བའི་ཆ་ནས་རྒྱ་ནག་གཞུང་གི་བརྒྱུད་ལམ་ཞིག་ཡིན་པ་ཚང་མས་མཁྱེན་གསལ་རེད། འོན་ཀྱང་ད་རེས་རྩོམ་ཡིག་རང་བཞིན་གྱི་གནས་ཚུལ་དེ་རྒྱ་ནག་གཞུང་གིས་བཤད་པ་ཞིག་ལ་ངོས་ཀྱིས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ལ། རྩོམ་ཡིག་དེའི་ནང་སྐད་ཆ་བཤད་མཁན་གཉིས་ཡོད་པ་ལས་གཅིག་དེ་ཀྲུའུ་ཝེ་ཅུན་ཡིན་པ་དང་། ཁོང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་ཟུར་པ་ཡིན་པ་ལས། ཁོང་ལ་ད་ལྟ་ལས་ཐོག་གི་འགན་མེད་པ་རེད། རྩོམ་ཡིག་དེའི་ནང་སྐད་ཆ་བཤད་མཁན་གཞན་དེ་རྒྱ་ནག་ཉེ་རབས་བོད་རིག་པའི་ཉམས་ཞིབ་ལྟེ་གནས་ཁང་ཟེར་བའི་འགན་འཛིན་གཞོན་པ་དེ་ཆགས་ཡོད་པས། ཁོང་གཉིས་ཀྱིས་བཤད་པའི་སྐད་ཆ་ལ་འགལ་ཟླ་ཡོད་པ་གསལ་པོ་ཞེ་དྲག་རེད། དེ་ལས་ལྡོག་སྟེ་རྒྱ་ནག་ཕྱི་སྲིད་ལས་ཁུངས་དང་ཡང་ན་འཐབ་ཕྱོགས་གཅིག་གྱུར་གྱི་ལས་ཐོག་འགོ་ཁྲིད་ཅིག་གིས་དེ་ལྟར་བཤད་པ་ཡིན་ན། འདིར་གཞིགས་པའི་ང་ཚོས་ལན་འདེབས་གནང་ཆོག་གི་རེད་ཅེས་འགྲེལ་བརྗོད་གནང་སོང་། དེའི་ནང་ལ་མར་ནང་དོན་ཡག་པོ་བྱས་ནས་གཟིགས་དང་། ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། སྤེན་པ་ཚེ་རིང་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་ཆེན་པོ་ཡོད་མཁན་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་རེད་ཟེར་ནས་དེ་གསལ་པོ་བྱས་ནས་བཤད་ཡོད་རེད། ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་རེད་ཟེར་ནས་བཤད་ཡོང་དུས་ཙམ་པ་ལ། ཨ་ནི་བོད་རྒྱ་འབྲེལ་མོལ་དེ་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་བོད་དང་རྒྱ་ནག་གཉིས་ཀ་ལ་ཁེ་ཕན་ཡོད་པའི་གི་ཐབས་ལམ་ཅིག་སྟོན་མཁན་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་པ། དེ་ངོས་འཛིན་ཞུ་བཞིན་དུ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་སྐད་ཆ་བཤད་ཡག་གི་འདོད་པ་ཡོད་མ་རེད་ཟེར། ད་འདོད་པ་ཡོང་གི་མ་རེད་ཟེར་ཡག་ཅིག་བཤད་རེད་མ་གཏོགས་ཁོ་རང་ཚོ་རྒྱ་ནག་གཞུང་རང་ཡིན་ཟེར་ནས་བཤད་ཀྱི་ཡོད་མ་རེད། རྒྱ་ནག་གཞུང་རང་གི་གལ་སྲིད་འགན་ཡོད་མཁན་ཅིག་གིས་ཕྱི་སྲིད་བློན་ཆེན་ཡིན་ནའི་རེད། འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཡིན་པ་ཡིན་ནའི་རེད། དེ་འདྲའི་ཅིག་གིས་གསུངས་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ད་ང་ཚོ་ལན་རྒྱབ་དགོས་ཡ་དང་། ང་ཚོས་བོད་རྒྱའི་གི་དཀའ་རྙོག་སེལ་ཡ་དེ་ད་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ནས་ང་ཚོ་སེལ་ཐུབ་ཡ་མི་འདུག་ཟེར་ཡ་གི་ཐག་གཅོད་ཀྱི་གནས་བབ་ཅིག་ལ་བབས་དགོས་ཡ་དང་། དེ་ལ་བསྟུན་ནས་ཨ་ནི་ང་ཚོ་བོད་པའི་འཐབ་རྩོད་ཀྱི་མུ་དང་དེ་ཚོ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད་བསམ་བློ་བཏང་དགོས་ཡ་ཅིག་རེད་བ། ཡང་གོང་ཞུས་གོ་ལའི་དུས་བབ་ཀྱི་རྩོམ་ཡིག་དེའི་ནང་། རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཟུར་པ་ཀྲུའུ་ཝེ་ཅུན་གྱིས་བཙན་བྱོལ་བོད་གཞུང་གི་ནང་དུ་འགྱུར་བ་ཇི་འདྲ་ཞིག་བྱུང་རུང་། རྒྱ་ནག་ངོས་ནས་བོད་རང་སྐྱོང་ལྗོངས་ནང་དུ་བརྟན་ལྷིང་དང་ཡར་རྒྱས་བཅས་ལ་གཙོ་དོན་བྱེད་རྒྱུ་ཡིན་པ་བརྗོད་འདུག་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཀརྨ་ཆོས་དབྱིངས་ལགས་ཀྱིས། མི་ལ་ཕྱི་ཡི་དངོས་པོའི་མཐུན་རྐྱེན་གཅིག་པུ་སྦྱར་ཏེ་དཀའ་ངལ་ཚང་མ་སེལ་རྒྱུ་ཁག་པོ་ཆགས་ཡོད། བོད་ནང་ལྟ་བུ་མཚོན་ན། རྒྱ་ནག་གཞུང་གིས་ཕྱི་ཡི་དངོས་པོ་ཐོག་ཡར་རྒྱས་བཏང་ཡོད། འོན་ཀྱང་བོད་མི་ཡི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་རང་དབང་ཚང་མ་རྡོག་རོལ་བཏང་དང་གཏོང་མུས་ཡིན་པ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། གཞན་ཡང་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ནས་2021ལོ་ཡི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་གྲུབ་འབྲས་གསལ་བསྒྲགས་གནང་བའི་སྐབས། ཏོག་དབྱིབས་ནད་དུག་གི་ཛ་དྲག་གནས་སྟངས་ཡོད་མེད་ལ་མ་ལྟོས་པར། འདི་ལོའི་འོས་བསྡུ་ཆེན་མོ་དེ་ཧ་ཅང་གི་ཚགས་ཚུད་པོ་བྱུང་ཡོད་པ་གསུངས་ཤིང་། འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་26ནས་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་ཆེན་མོར་དེབ་སྐྱེལ་བྱེད་མཁན་ཁྱོན་མི་གྲངས་83000ལྷག་བྱུང་བ་ལས། དངོས་སུ་འོས་འཕེན་མཁན་མི་གྲངས་63000ལྷག་བྱུང་བ་འདི་ནི། འདས་པའི་འོས་བསྡུའི་ལས་རིམ་ནང་སྔོན་འགྲོ་དང་དངོས་གཞི་གཉིས་ཀར་འོས་འཕེན་མཁན་གྲངས་འབོར་མང་ཤོས་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་ཉི་ཧོང་དང་ཅེཀ་སྤྱི་མཐུན་རྒྱལ་ཁབ། སྦེལ་ཇམ་དང་ཧྥ་རན་སི་བཅས་ཀྱི་གཞུང་འཛིན་པ་དང་གྲོས་ཚོགས་འཐུས་མི་བཅས་ནས་འཚམས་འདྲི་གནང་བ་དང་སྦྲགས། བོད་མིའི་འགོ་ཁྲིད་གསར་པའི་ལྷན་དུ་མཉམ་ལས་གནང་རྒྱུ་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་གཙོ་འཛིན་གཞོན་པ་ཇེ་རི་རི་ཙི་ཀི་ལགས་ཀྱིས། གྲོས་ཚོགས་གོང་མའི་བོད་དོན་ཚོགས་པའི་ཚོགས་གཙོ་པྲེ་མིས་ར་བཱས་ལགས་མཉམ་དུ། སྲིད་སྐྱོང་འོས་བསྡུ་ལམ་ལྷོང་བྱུང་བར་འཚམས་འདྲི་དང་འབྲེལ་ནས། འབྱུང་འགྱུར་གྱི་ལོ་ཁ་ཤས་ནང་དུ་བདམས་ཐོན་སྲིད་སྐྱོང་དང་བོད་མི། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་ཚོར་ལམ་འགྲོ་ལྡན་པའི་དུས་ཚོད་ཅིག་ཤར་བའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་མ་ཟད། བདམས་ཐོན་སྲིད་སྐྱོང་གི་ཕྱོགས་ཕེབས་ཁོངས་སུ་ ཅེཀ་ནང་དུ་ཕེབས་རྒྱུ་འདི་མཛད་རིམ་གྱི་ཐོག་མའི་གྲས་སུ་འཇོག་གནང་ཡོང་བའི་རེ་བ་ཡང་བཏོན་གནང་ཡོད་པ་རེད། ཡང་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པ་སེ་མུ་ཨེལ་ཀོ་ཀོ་ལ་ཏི་ལགས་དང་། ཚོགས་ཆུང་གི་འཐུས་མི་ཇོརྗ་དཱ་ལ་མག་ནི་ལགས་བཅས་ཀྱིས་ཕོ་ལན་རན་པའི་དུས་སྐབས་འདིར་སྲིད་སྐྱོང་དང་བདམས་ཐོན་སྲིད་སྐྱོང་རྣམ་པ་གཉིས་ལ་འཚམས་འདྲི་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་དུ་མང་གཙོའི་སྒྲིག་འཛུགས་འདི་འདྲ་ཞིག་ཕྲ་ཚུགས་འཛུགས་སྐྲུན་གནང་བར་ལེགས་གསོལ་ཞུས་ཡོད་པ་རེད། དེ་བཞིན་ཧྥ་རན་སི་གྲོས་ཚོགས་འཐུས་མི་ཨེ་ལི་ཛི་བེད་ཀྲོ་ཀྲོ་པི་ཀར་ལགས་དང་། ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇེ་ཀི་ལིན་བྷི་རི་ནེའོ་ལགས་བཅས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་2021ལོའི་འོས་བསྡུར་ལྟ་ཞིབ་གནང་ཡོད་པ་དང་། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་བཙན་བྱོལ་བ་རྣམས་ཀྱིས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བའི་གྲུབ་འབྲས་སྔོན་ཐོན་ཞིག་ཡིན་པར་བསྔགས་བརྗོད་ཞུས་གནང་ཡོད་པ་རེད། ཕྱོགས་མཚུངས་ཉི་ཧོང་གི་ཤེས་རིག་བློན་ཆེན་ཟུར་པ་སྐུ་ཞབས་ཤི་མོ་རུ་ཧ་ཀུ་བན་ལགས་ཀྱིས་ཉི་ཧོང་གི་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་མཚན་ཐོག་ནས་བདམས་ཐོན་སྲིད་སྐྱོང་ལ་འཚམས་འདྲི་དང་འབྲེལ། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་དང་མཉམ་རུབ་ཀྱིས་བོད་ཀྱི་གནད་དོན་ཐག་གཅོད་ཡོང་བར་རོགས་རམ་གང་ཐུབ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། བདམས་ཐོན་བྱུང་བའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། སྲིད་སྐྱོང་གི་འགན་འཁུར་ཞུ་རྒྱུའི་ཚུན་ད་བར་དུ་ཁོང་ནས་ལས་དོན་འདྲ་མིན་འགན་འཁུར་ཞུ་རྒྱུ་བྱུང་བ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གྱིས་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་འདི་སྐོར་སྙན་སྒྲོན་གནང་གི་རེད། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ངོ་དེབ་དྲ་རྒྱ་བརྒྱུད་འོས་བསྡུའི་མཇལ་འཕྲད་དང་འབྲེལ་བའི་གསུང་བཤད་གནང་བའི་ནང་དུ། ཁོང་ལ་སྲིད་སྐྱོང་གི་འགན་འཁུར་ཞུ་རྒྱུས་མཚོན་པའི་ད་བར་ཁོང་ནས་ལས་དོན་འདྲ་མིན་གྱི་འགན་འཁུར་ཞུ་རྒྱུ་བྱུང་བ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གྱིས་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་ཡིན་པ་གསུངས་གནང་སོང་། ཨ་ནི་ཅིག་ད་ད་ལྟའི་སྐབས་སུ་ཨ་ནི་མང་ཚོགས་ཀྱིས་འོས་བླུགས་པའི་ཐོག་ནས་ད་སྲིད་སྐྱོང་གི་འགན་འཁྱེར་ཡག་གི་གོ་སྐབས་འདུག་བྱས་ནས་རག་པ་དེ་ག་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡིན་པ་དང་། བོད་མི་མང་ཚོགས་ཀྱི་ད་འདོད་པ་གཞིར་བཟུང་བྱས་ནས་བྱུང་ཡོད་པ་དེ་གསལ་པོ་རེད། དེ་ཡིན་པ་སོང་ཙང་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་ཞུ་བསྡད་ཀྱི་ཡོད་ལ། ད་ལྟ་ཡིན་པ་ཡིན་ནའི་ད་ག་རང་ཞུ་ཡ་ཡིན། མ་འོངས་པ་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ལས་འགན་སྒྲུབ་ཡ་དེ་དམ་བཅའ་བརྟན་ཐབས་བརྟན་པོ་བྱས་ནས་བསྡད་ཡོད། དེ་ཡིན་པ་སོང་ཙང་མི་མང་ཚོ་ཐུགས་གཡེང་གནང་མ་དགོས་པ་བྱེད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལས་དོན་གཙོ་བོ་བོད་དོན་བདེན་མཐའ་གསལ་རྒྱུ་དང་། བཙན་བྱོལ་བོད་མིའི་བདེ་དོན་ཐོག་གཟིགས་རྟོག་གནང་རྒྱུ་དེ་ཡིན་དུས། དེ་ཚོའི་ཐོག་ལས་དོན་མང་དག་ཞིག་ཡོད་པ་གསུངས་གནང་བ་དང་སྦྲགས། བོད་ནང་བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པར་བོད་མི་རིགས་ཀྱི་ཆེད་དུ་ཚེ་སྲོག་བློས་བཏང་གནང་བ་དེ་ཆུད་ཟོས་སུ་མ་འགྲོ་བ་བྱ་རྒྱུ་དེ་ནི་བཙན་བྱོལ་བོད་མི་ཚོའི་ལས་འགན་ཡིན་སྐོར། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་གནང་སོང་། བོད་ནང་ལོགས་ཀྱི་གནས་སྟངས་འདྲ་པོ་ཆ་བཞག་གི་ཡོད་ནའི་ད་བོད་ནང་ལོགས་ལ་ཡང་བོད་མི་ཚོའི་སྙིང་སྟོབས་དེ་ག་དེ་དངོས་གནས་དྲང་གནས་ད་ཧང་སང་དགོས་ཡ། ལོ་བཅུ་ཕྲག་མང་པོ་རྒྱ་ནག་འོག་ལ་གནས་པ་རེད་དེ། ད་དུང་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས། སོ་སོའི་གི་ད་ཅིག་ཁ་རྗེ་དབང་ཐང་ཤོར་ཡ་ཚོ་ད་ཕར་བཞག་བྱས། སོ་སོའི་གི་ཚེ་སྲོག་ཡན་ཆད་ནས་བློས་བཏང་བྱས་བྱས་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་བཏང་གནང་ཡོད་རེད། དེ་གས་དེ་རིན་ཐང་བྲལ་བ་རེད། དེ་གས་ཀྱི་ཚེ་སྲོག་ཕྱིན་པ་དང་དཀའ་སྡུག་མྱངས་བཞག་པ་དེ་གས་དེ་ཆུད་ཟོས་སུ་མི་འགྲོ་བ་ལྟ་ཡ་དེ་ལས་འགན་དེ་ད་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་བོད་པ་དེ་གས་ཆགས་ཡོད་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བའི་ཐོག་ནས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་འགན་འཁུར་དགོས་པ་ལས། སྲིད་སྐྱོང་ནི་དེའི་ནང་ནས་གཅིག་ཡིན་ཞིང་། སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་གི་ལས་དོན་བསྒྲུབ་རྒྱུར་ལས་བྱེད་དང་མི་མང་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་ནུས་པ་མཉམ་སྤུངས་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། གཞན་ཡང་ཁོང་གིས་འོས་བསྡུའི་སྐབས་ནང་ཁུལ་ལྟ་བ་ལངས་ཕྱོགས་མི་མཐུན་པའི་དཀའ་རྙོག་ཕྲན་བུ་བྱུང་བ་དེ་མཚམས་འཇོག་གིས། བོད་མི་ཚང་མས་བོད་སྤྱི་པའི་རྩ་དོན་ཐོག་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་གནང་སོང་ལ། ཁོང་ནས་བོད་ནང་བོད་མི་ཚོས་བཙན་བྱོལ་ནང་གི་བོད་མིའི་དམངས་གཙོ་དང་འབྲེལ་བའི་བསམ་ཚུལ་མི་མཐུན་པ་བྱུང་བའི་དཀའ་རྙོག་ཁག་ལ་ཐུགས་འཚབ་གནང་དགོས་དོན་མེད་སྐོར་གསུངས་གནང་ཡོད་པ་རེད། དེ་བཞིན་ཡང་དེ་སྔོན་སྤྱི་འཐུས་གྲོས་ཚོགས་ནས་ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བའི་དཀའ་རྙོག་དེ་རིམ་པས་སེལ་རྒྱུའི་རེ་བ་ཞུ་བཞིན་ཡོད་པ་གསུངས་གནང་ཅིང་། འབྱུང་འགྱུར་ཁོང་གི་བཀའ་ཤག་གི་ནང་དུ་བུད་མེད་གསུམ་དང་། བོད་མི་དགུང་ན་བགྲེས་གཞོན་དང་བོད་ནས་ཕེབས་པའི་སྐུ་ཚབ་ཡོང་རྒྱུ་ཡིན་པ་དང་། བཀའ་བློན་དེ་དག་གིས་༸གོང་ས་མཆོག་གི་དགོངས་བཞེད་རྟོགས་པ་དང་རང་གི་ལས་དོན་ཚགས་ཚུད་སྒྲུབ་པའི་ཐོག་མགོན་པོ་གང་ཉིད་ལ་ཐུགས་སུན་མ་བཟོས་པ་བྱ་རྒྱུ་སོགས་ཀྱི་ཆ་རྐྱེན་དུ་གཟིགས་ཏེ། དྲག་འདེམས་གནང་རྒྱུའི་འབད་བརྩོན་གནང་ཡོད་ན་ཡང་། གྲོས་ཚོགས་ནས་དགག་བྱ་དང་འགོག་རྐྱེན་མ་འཕྲད་པ་ཡིན་ན། བཀའ་ཤག་གང་འཚམ་ཚད་ལྡན་ཞིག་འདེམས་སྒྲུག་གནང་ཡོད་པ་གསུངས་གནང་བ་དང་འབྲེལ། བཀའ་བློན་རྣམ་པས་ལྷན་ཁང་སོ་སོའི་འགན་འཁུར་བཞེས་པའི་ཐོག་ཁོང་ནས་གཙོ་བོ་བོད་རྒྱ་དཀའ་རྙོག་སེལ་རྒྱུ་སོགས་ཀྱི་ཐད་ཐུགས་འགན་བཞེས་གནང་རྒྱུ་ཡིན་པ་གསུངས་གནང་སོང་། ལྷན་ཁང་སོ་སོ་སོ་ལ་ཡང་བཀའ་བློན་སོ་སོ་སོ་བསྐོ་ཡ་དེ་ག་དེ་ཆ་ཚང་བསྐོས་པའི་ཐོག་ནས་ང་རང་འགན་འཁྱེར་ཡ་གཙོ་བོ་དེ་བོད་རྒྱ་ བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་ཡ་དུས་ཚོད་མང་ང་བཏང་ཡ་ཅིག་དང་། ཨ་ནི་མི་མང་དང་སྒྲིག་འཛུགས་ཀྱི་བར་ལ་ཡ་འབྲེལ་བ་དམ་ཟབ་བཏང་ཡ་དེ་སྒང་ལ་ཡ་ཤུགས་རྒྱག་ཡ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འབྲེལ་བ་བྱེད་ཡ་དེ་ཚོའི་སྒང་ལ་ཡ་ཤུགས་རྒྱག་ཡ་དེ་ད་གཙོ་བོ་འདྲ་པོ་ཅིག་བཟུང་བསྡད་ཀྱི་ཡོད། དེ་ཡིན་པས་སོང་ཙང་མ་འོངས་པ་མང་ཚོགས་ལ་ཡ། རིམ་པས་བཅར་ཡོང་གི་ཡིན། བཅར་བའི་སྐབས་སུ་ང་ཚོ་བཀའ་མོལ་ལྷོད་པོ་བྱས་ནས་ཡོང་གི་རེད། ཚང་མ་ལོ་ཐུགས་ཅག་གནང་དགོས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་རེའི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་དེ་རེད། གཤམ་ལ་དེ་རིང་གི་ལས་རིམ་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཀོ་བིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་སྐབས་འདིར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནད་ཡམས་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་བ་བོད་མི་གྲངས་འབོར་100་བརྒལ་བ་དང་། རྒྱ་གར་དང་བལ་ཡུལ་ནང་དུ་ནད་ཡམས་བརྟག་དཔྱད་ཀྱི་ལས་རིམ་ཁྲོད་བོད་མི་2500་ཙམ་ལ་བརྟག་དཔྱད་གནང་འབྲས་སུ། བོད་མི་ནད་པ་636་ཐོན་ཡོད་ཅིང་། འདས་གྲོངས་གྱུར་པའི་གྲངས་འབོར་18་གསར་པ་ཐོན་པ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་ཡམས་རྟོག་ཞིབ་ཚོགས་ཆུང་གི་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་གསར་འགོད་ལྷན་ཚོགས་ཐེངས་60་པའི་ཐོག་ལ་གསུངས་ཡོད་པ་རེད། ད་ལྟའི་ཆར་རྡ་རམ་ས་ལ་དང་ལྡི་ལི། བདེ་སྐྱིད་གླིང་། བལ་ཡུལ་བཅས་ཀྱི་ནང་དུ་ནད་ཡམས་ཁྱབ་གདལ་གྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་ཅིང་། དེའི་ཁྲོད་དུ་བོད་མི་16700་ཙམ་ལ་སྔོན་འགོག་སྨན་ཁབ་ཐོབ་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་མཁས་པའི་ཚོགས་ཆུང་གིས། ནད་འབུ་འགོས་པའི་དོགས་གཞི་ཡོད་པའི་བོད་མི་ཚོས་ནད་ཡམས་འགོས་ཡོད་མེད་བརྟག་དཔྱད་བྱ་དགོས་པའི་ལམ་སྟོན་གནང་གི་ཡོད་པ་རེད། སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས། རྒྱ་གར་གཞུང་གི་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་གཞིར་བཟུང་། ནད་འབུ་འགོས་ནས་དྲག་སྐྱེད་བྱུང་བ་ཚོས་སྔོན་འགོག་སྨན་ཁབ་དང་པོ་དང་གཉིས་པ་གང་ཡང་རུང་བ་བསྐྱོན་རྒྱུར་དུས་ཡུན་ཟླ་བ་གསུམ་གྱི་སྟོང་ཆ་འཇོག་དགོས་པའི་ལམ་སྟོན་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ནས་རྒྱ་ནག་ལ་ཕྱི་ལོ་2022་ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱ་རྒྱུའི་འོས་བབ་ཡོད་མིན་ཉན་ཞིབ་སྐབས་སུ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པ་སྣང་མེད་དུ་གཏན་ནས་འཇོག་ཐབས་མེད་པས། འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་ནས་རྒྱ་ནག་ཏུ་རྩེད་འགྲན་སྐབས་སུ་ཕེབས་ཐལ་མི་ཡོང་བའི་སྐུལ་མ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། The commission will come to order for this hearing on China, Genocide, and the Olympics. Congressional Executive Commission on China ཞེས་པའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོ་བའི་ཚོགས་ཆུང་དང་། Tom Lantos འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གཉིས་ཀྱི་འགོ་ཁྲིད་འོག་སྤྱི་ཟླ་ལྔ་པའི་ཚེས་18་ཉིན་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་སོགས་ནང་འགྲོ་བ་མིའི་ཐོབ་ཐང་ཚབས་ཆེ་བའི་རྡོག་རོལ་བཏང་བའི་བྱ་སྤྱོད་ཀྱི་ཐོག་ནས་ཕྱི་ལོ་2022་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ལ་འོས་བབ་མེད་པ་དང་། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་བྱས་པ་ལག་བསྟར་དོན་འཁྱོལ་གནང་མེད་པའི་སྐྱོན་བརྗོད་དང་འབྲེལ་ནས་ཉན་ཞིབ་གནང་ཞིང་། སྐབས་དེར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། Let's not honor the Chinese government by having heads of state go to China to show their support for their athletes. རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་སྣང་མེད་གཏན་ནས་འཇོག་ཐབས་མེད་པས་རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་ད་ལན་རྒྱ་ནག་ཏུ་རྩེད་འགྲན་སྐབས་ཕེབས་ཐལ་མི་ཡོང་བའི་སྐུལ་མ་གནང་སོང་། But we cannot proceed as if nothing is wrong about the Olympics. ཁོང་གིས་ད་དུང་ད་རེས་རྒྱ་ནག་ནང་གི་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུའི་ཐག་གཅོད་ལ་དོ་ཕོག་དང་འགྱུར་བ་འགྲོ་རྒྱུ་ཡིན་མིན་ནི་ཆེས་དཀའ་བ་ཞིག་ཡིན་ཡང་། ད་རེས་ཨོ་ལིམ་པིག་རྩེད་འགྲན་དེ་ཡི་བརྒྱུད་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཆེས་སྡུག་ཏུ་ཕྱིན་ཡོད་པའི་གནས་སྟངས་ཡོངས་བསྒྲགས་བྱེད་རྒྱུའི་གོ་སྐབས་ཤིག་ཡིན་ལ། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་ངོས་ནས་ད་ལྟ་བར་རྒྱ་ནག་ཐོག་ལངས་ཕྱོགས་གཅིག་མཚུངས་ཡིན་པ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་དེ་དག་ལ་རྒྱ་ནག་གཞུང་གིས་འགན་འཁྲི་འཁྱེར་དགོས་པའི་སྐྱོན་བརྗོད་གནང་སོང་། And a country that is brutally repressing Tibetans and other ethnic minorities and crushing Chinese lawyers, civil society, and free thinkers. ཡང་ད་རེས་ཉན་ཞིབ་ཐོག་རྒྱ་ནག་ལས་དོན་ཚོགས་ཆུང་གི་ཕྱག་སྦྲེལ་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར་མང་ཚོགས་ལ་མི་སྤྱོད་ལས་འདས་པའི་དྲག་གནོན་དང་མི་རིགས་རྩ་མེད། དེ་བཞིན་ཧོང་ཀོང་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་ངོས་འཛིན་གྱིས་འཚོགས་ལ་ཉེ་བའི་ཕྱི་ལོ་2022་ལོའི་རྒྱ་ནག་གི་དགུན་དུས་ཨོ་རྩེད་འགྲན་ཚོགས་ནས་ཕྱིར་འཐེན་གནང་དགོས་པ་ཞུ་སྐུལ་གནང་སོང་། དེ་བཞིན་ད་རེས་ཉན་ཞིབ་ཐོག་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཀྱང་རྒྱ་ནག་གཞུང་དང་སྲིད་འཛིན་ཞི་ཅིན་ཕིང་གི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ་ནས་ཨོ་རྩལ་འགྲན་རྩེད་དེ་རྒྱ་ནག་ནང་འཚོགས་རྒྱུའི་ཐག་གཅོད་དེ་ལ་སྐྱོན་བརྗོད་གནང་སོང་ལ། ཡང་རྒྱ་རིགས་སྤྱི་དམངས་སྟོབས་ཤུགས་ཚོགས་པའི་ཚོགས་གཙོ་ཡང་ཅེ་ལི་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་ལགས་བཅས་རྒྱ་ནག་ནང་གི་ཛ་དྲག་གི་གནས་སྟངས་ཤེས་རྟོགས་ཡོད་མཁན་མི་སྣ་ཁག་ཅིག་ནས་ཀྱང་ཐེངས་འདིའི་ཉན་ཞིབ་ཐོག་མཉམ་ཞུགས་གནང་སོང་། But let's look at the facts. ཡང་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་རེས་ཉན་ཞིབ་ཐོག་ཡིག་ཐོག་བསྒྲགས་གཏམ་ཞིག་ཕུལ་བའི་ནང་རྒྱལ་སྤྱིའི་སྲིད་གཞུང་དང་ཚོགས་སྡེ་ཁག་དམིགས་བསལ་གྱིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་ཨ་ཧྥེ་རི་ཀ་མཉམ་འབྲེལ་བཅས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་གུས་བརྩི་ཞུ་དགོས་པའི་ཡོངས་གྲགས་ལངས་ཕྱོགས་འཛིན་དགོས་པའི་གཞེན་སྐུལ་གནང་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱིས་དེ་སྔ་ ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་རྒྱ་ནག་གཉིས་བར་ཚོང་དོན་གྱི་གྲོས་མཐུན་བྱུང་བ་དེར་མོས་མཐུན་མེད་པའི་གྲོས་ཆོད་གཏན་འབེབས་གནང་འདུག། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་བཀག་སྡོམ་གྱི་གྲོས་ཆོད་དེར། འཐུས་མི་གྲངས་599་ཡིས་རྒྱབ་སྐྱོར་དང་དགག་པ་རྒྱག་མཁན་30། ད་ག་ནང་བཞིན་བར་ཞུགས་གནང་མཁན་58་བྱུང་སྟེ། རྒྱ་ནག་མཉམ་དུ་གྲོས་མཐུན་བཞག་པ་དེར་མོས་མཐུན་མེད་པའི་ཐག་གཅོད་གཏན་འབེབས་གནང་ཡོད་པ་རེད། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འཐུས་མི་ཁག་ཅིག་གིས། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་དུ། ཡུ་གུར་ཁ་ཆེ་བ་མང་པོ་བཙོན་འཇུག་དོ་དམ་བྱས་དང་བྱེད་བཞིན་པའི་གནད་དོན་ལ་སྐྱོན་བརྗོད་བྱས་པའི་རྗེས། རྒྱ་ནག་གཞུང་གིས་ཕྱི་ཟླ་3་པའི་ནང་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་། གཞན་ཡང་ཆེད་ལས་པ་སོགས་ལ་རྒྱ་ནག་ནང་དུ་འགྲོ་འོང་མི་ཆོག་པ་བཅས་ཀྱི་བཀག་སྡོམ་ཉེས་ཆད་བཀལ་བར་སོང་། ཕྱི་ཟླ་5་པའི་ཚེས་20་ཉིན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོས་ཚོགས་ནས། རྒྱ་ནག་གཞུང་གི་ངོས་ནས་ཉེས་ཆད་དེ་དག་ཕྱིར་འཐེན་མ་བྱས་པ་ཡིན་ན། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་སྔ་ལོའི་ལོ་མཇུག་ཏུ་རྒྱ་ནག་དང་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུའི་གྲོས་མཐུན་བཞག་པ་དེར་ཡུ་རོབ་གྲོས་ཚོགས་ཀྱིས་མོས་མཐུན་མི་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མི་ཀུ་ལ་པེག་ས་ལགས་ཀྱིས། ཡུ་རོབ་གྲོས་ཚོགས་ངོས་ནས་པཎ་ཆེན་རིན་པོ་ཆེ་གར་ཡོད་གནས་སྟངས་ཐད་ལ་ཐུགས་འཚབ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མི་ཡོང་བའི་འགོག་ཐབས་ཀྱི་གྲོས་ཆོད་གྲོས་འཆར་ཅིག་འདོན་འཆར་ཡོད་པ། གནོན་ཤུགས་དང་སྦྲགས་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་བགྲང་བྱ་26་སོང་བའི་དུས་དྲན་ཉིན་གསུངས་ཡོད་པ་རེད། དེའི་སྐོར་གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། I mean, 11th Panchen Lama remains relevant for not only for Tibet, but for the whole international community. ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མེ་ཁུ་ལ་པེག་སི་ལགས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཆབ་སྲིད་བཙོན་པ་ཞིག་ཡིན་པའི་ཆ་ནས། བོད་མི་གཅིག་པུར་འབྲེལ་བ་ཆགས་པ་མ་ཡིན་པར། རྒྱལ་སྤྱིའི་སྤྱི་ཚོགས་ལ་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་པ། ཐུགས་འཚབ་ཀྱི་རྣམ་པའི་ཐོག་ནས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ནས་མི་ལོ་26་འཁོར་བའི་ཉིན་མོར། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བགྲོ་གླེང་གི་ལས་རིམ་ཞིག་གི་ཐོག་ལ་འགྲེལ་བརྗོད་གནང་ཡོད་པ་རེད། And as he was held on undisclosed locations since he was 6 years old. རྒྱ་ནག་གཞུང་གིས་བྱིས་པ་ལོ་ན་6་ལ་སོན་པ་ཞིག་བཙན་ཁྲིད་བྱས་པ་འདི་ནི། མི་སྒེར་གྱི་རང་དབང་དང་། ལྷག་པར་བྱིས་པ་ཞིག་གི་རང་དབང་ལ་དོ་ཕོག་བཏང་བ་ཞིག་ཡིན་པ་དང་། འདི་དང་འབྲེལ་ནས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མཉམ་འབྲེལ་གྱི་ཞུ་སྐུལ་ལྟར། ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་ཇོ་སེབ་བོ་རོ་ལགས་ཀྱིས། བོད་ནང་གི་ཆོས་དད་རང་དབང་གི་གནས་བབ་ཐོག་ལ་ཡ་ལན་ཡག་པོ་གནང་ཡོད་པ་དང་། ལྷག་པར་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོག་ལ་ཐེ་བྱུས་མི་ཡོང་བའི་ཉེན་བརྡ་བཏང་བ་ནི་སྔོན་བརྡ་ཡག་པོ་ཞིག་ཡིན་པ་གསུངས་ཡོད་པ་རེད། I would like to push for, let's say, adoption of གྲོས་ཚོགས་འཐུས་མི་པེག་ས་ལགས་ཁོང་རང་ངོས་ནས་ཡུ་རོབ་གྲོས་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་ལ་རྒྱ་ནག་གཞུང་གིས་ཐེ་བྱུས་མི་ཡོང་བའི་འགོག་ཐབས་ཀྱི་གྲོས་ཆོད་ཅིག་གཏན་འབེབས་གནང་རྒྱུར་ཤུགས་སྣོན་སྐྱོན་རྒྱུ་ཡིན་པ་དང་། གཉིས་ཐད་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ཡི་བཞུགས་ཡུལ་དང་ད་ལྟའི་གནས་སྟངས་བཅས་པ་ཕྱི་གསལ་དགོས་པ་གནོན་ཤུགས་སྤྲད་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཨིན་ཌི་ཡ་ན་ཁུལ་དུ་གནས་བཞུགས་མདོ་སྨད་སྐུ་འབུམ་དགོན་པའི་བླ་མ་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་ནི་པཎ་ཆེན་སྐུ་གོང་མས་ངོས་འཛིན་མཛད་པའི་བླ་མ་ཞིག་ཡིན་པས། དམིགས་བསལ་འབྲེལ་བ་ཡོད་པའི་ཆ་ནས། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་དུས་དྲན་གྱི་ཉིན་བགྲོ་གླེང་ཐོག་ཕེབས་བཞུགས་གནང་ཡོད་ཅིང་། རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ནི་ཐུགས་གཤིས་དཔའ་མཛངས་སྙིང་སྟོབས་ཅན་ཞིག་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་སྲུང་སྐྱོབ་ཐད་ལ་སྐུ་ལས་ཚད་མེད་བསྐྱོན་པ་རྗེས་དྲན་ཞུས་གནང་སོང་། But he was not attracted to prosperity and high position. པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་རྒྱ་ཡི་བཙོན་ཁང་ནས་བཙོན་གྲོལ་ཐོབ་པའི་རྗེས་སུ་སྔར་ཡོད་གོ་གནས་སླར་གསོ་བྱུང་ཡོད་ན་ཡང་། ཐོབ་གོ་གནས་དང་བདེ་སྐྱིད་ལོངས་སྤྱོད་ལ་གཟིགས་ནས་བཞུགས་མཁན་ཞིག་མ་ཡིན་པར། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཐད་ཀར་སྐྱོན་བརྗོད་གནང་མཁན་ཞིག་ཡིན་པ་དང་། བོད་མི་ཚོས་སོ་སོའི་སྐད་ཡིག་རིག་གཞུང་བདག་གཅེས་ཆེད་རང་ཉིད་སོ་སོས་སློབ་གྲྭ་གཉེར་དགོས་པ་སོགས་བཀའ་སློབ་གནང་མཁན་ཞིག་ཡིན་པ་དང་། པཎ་ཆེན་རིན་པོ་ཆེ་ཁོང་རང་ཉིད་ཀྱི་ངོས་ནས་སློབ་གྲྭ་བཙུགས་པ་སོགས་བྱུང་ཡོད་པ་རེད་ཅེས་གསུངས་ཡོད་པ་རེད། པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་ལོ་26་འཁོར་བའི་ཉིན་མོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། དུས་སྐབས་འདིར། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་སྒེར་དང་། བོད་མི་ཡོངས་ལ་རྒྱལ་ཁབ་མི་རིགས་ཐོག་དྲང་བདེན་མ་བྱས་པའི་དྲན་སྐུལ་བྱས་པའི་ཉིན་མོ་ཞིག་ཡིན་པ་གསུངས་པ་དང་། དུས་སྐབས་འདི་དང་བསྟུན་བོད་མིའི་སྒྲིག་འཛུགས་ངོས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་རྗེས་དྲན་ཆེད་སྐུ་ཁྱེར་ཆད་པའི་བོད་ཀྱི་བྱིས་པ་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ཀྱིས། The issue of the young Panchen Lama's disappearance in 1995. པཎ་ཆེན་རིན་པོ་ཆེ་སྐུ་གཞོན་ནུ་འདི་འདྲ་ཞིག་གར་སོང་ཆ་མེད་དུ་གྱུར་བ་འདི་བྱིས་པ་གཅིག་མཐོང་རྒྱུ་མེད་པ་ཆགས་པ་ཙམ་མ་ཡིན་པར། འདི་ནི་གནས་སྟངས་འདི་རང་ནས་ནག་ཉེས་ཆེན་པོ་ཇི་འདྲ་ཡིན་མིན་མངོན་གསལ་རེད་ཅེས་དང་། བོད་མིའི་བླ་སྤྲུལ་ངོས་འཛིན་ཐད་ལ་རྒྱ་ནག་དམར་ཤོག་ཚོགས་པས་ཐེ་བྱུས་བྱས་པ་ཙམ་མ་ཟད། བོད་མིའི་འགྲོ་འདུག་སྤྱོད་གསུམ་གང་གི་ཆ་ནས་ཀྱང་རྒྱ་ནག་གཞུང་གིས་སྟངས་འཛིན་ནན་པོ་ཇི་ལྟར་བྱེད་ཀྱི་ཡོད་མེད་གསལ་པོ་མཚོན་ཐུབ་པའི་གནས་སྟངས་ཤིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཀྱང་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས། སྔ་ལོ་2020ལོར་འདི་ག་རླུང་འཕྲིན་ཁང་ལ་པཎ་ཆེན་རིན་པོ་ཆེ་མཆོག་དང་དངོས་སུ་མཇལ་འཕྲད་ཞུ་རྒྱུའི་ཨ་མི་རི་ཀའི་གཞུང་ལ་མཐོང་འདོད་ཡོད་པ་གསུངས་པ་དང་། དེ་འདྲའི་གོ་སྐབས་བྱུང་ན་དགའ་བསུ་ཞུ་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་བཤད་གནང་ཡོད་ལ། འདི་ལོ་ཡང་དེ་མཚུངས་ཀྱི་ཡོངས་བསྒྲགས་གནང་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཡང་ཕྱི་ཟླ་5པའི་ཚེས་17ཉིན་མོ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ནས། ཉིན་གསུམ་གྱི་རྗེས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་26འཁོར་བའི་དུས་དྲན་དང་འབྲེལ། སུད་སི་གྲོང་ཁྱེར་ཛུ་རིག་ནང་གི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་དུ། ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པའི་སྣེ་ཁྲིད་འོག་བོད་མིའི་ཚོགས་སྡེ་དང་། ད་ག་ནང་བཞིན་སུད་སི་ནང་གི་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་གྱི་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་སྙན་སྒྲོན་གནང་གི་རེད། China, China! Out, out, out! Where is Panchen Lama? Where is Panchen Lama? ལས་འགུལ་གོ་སྒྲིག་གནང་མཁན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ལགས་ནས་སུད་སི་མི་མང་གིས་གཙོས་རྒྱལ་སྤྱིའི་ཁྱོན་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་དོན་རྐྱེན་དེར་སྔར་ལས་ལྷག་པའི་ཐུགས་སྣང་དང་ཆབས་ཅིག་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཅེས་དང་། ལས་འགུལ་དེར་རྒྱབ་སྐྱོར་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Es gibt keine chinesischen oder europäischen Menschenrechte. འགྲོ་བ་མིའི་ཐོབ་ཐང་ནི་འགྲོ་བ་མིར་སྐྱེས་པའི་ཉིན་ནས་བཟུང་སུས་ཀྱང་འཕྲོག་མི་ཆོག་པའི་ཐོབ་ཐང་ཞིག་ཡིན་ཙང་། ཡུ་རོབ་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཟེར་དབྱེ་འབྱེད་བྱས་ན་མི་འགྲིག་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་མཚམས་མེད། སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་སུད་སི་རྒྱལ་ས་བན་གྱི་ནང་བཅའ་བཞུགས་གནང་མཁན་རྒྱ་ནག་གཞུང་ཚབ་གསར་པ་མཇལ་བའི་སྐབས་ང་ཚོས་དེའི་སྐོར་ལ་གླེང་སློང་ཞུ་རྒྱུ་བྱུང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་དྲུག་ནས་རྒྱ་ནག་གཞུང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་པའི་དོན་རྐྱེན་དེར་ང་ཚོར་དུས་རྟག་ཏུ་བློ་འཚབ་ཡོད། དེ་དང་ཕྱོགས་མཚུངས་བོད་ནང་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་བོད་མི་རིགས་ཀྱི་ངོ་བོ་འཚོ་གནས་ཐུབ་མིན་ལ་འགན་སྲུང་མེད་པའི་རྒྱ་ནག་གཞུང་གི་སྲིད་བྱུས་དེར་ང་ཚོ་བློ་འཚབ་ཆེན་པོ་ཡོད་ཅེས་དང་། ཡང་སུད་སིའི་སྲིད་དོན་ཚོགས་པ་ལྗང་ཁུའི་ཚོགས་གཙོ་དང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གཅིག་ལྕོགས་ཀི་ལཱ་ཏི་ནས་བོད་དོན་རྒྱབ་སྐྱོར་གསུང་བཤད་གནང་དོན་དུ། In meiner Funktion als Präsident der Grünen Schweiz. ངོས་ནས་སུད་སིའི་སྲིད་དོན་ཚོགས་པ་ལྗང་ཁུའི་སྐུ་ཚབ་ཞུས་ཏེ་ཞུ་རྒྱུར། ང་ཚོས་མི་སེར་སྤེལ་བའི་རིང་ལུགས་ལ་ངོ་རྒོལ་དང་ཆབས་ཅིག་མི་སེར་སྤེལ་བའི་རིང་ལུགས་མཚམས་འཇོག་དགོས་པའི་དགོས་འདུན་འདོན་གྱི་ཡོད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་སྐུ་འཚོ་བཞུགས་ཡོད་ན་འཕྲལ་དུ་གློད་གྲོལ་གཏོང་དགོས་ཅེས་ཡོ་རོབ་སྤྱི་འཐུས་དང་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཞོན། སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་བཅས་ནས་གཅིག་མཇུག་གཉིས་མཐུད་ཀྱིས་གསུང་བཤད་གནང་སོང་། སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་རིང་རེས་གཟའ་སྤེན་པ་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདིའི་མཐའ་མཇུག་ཏུ། བོད་ནང་དུ་བཞུགས་པའི་སྒྱུ་རྩལ་བ་ཀླུ་མོ་མཚོ་ལགས་ཀྱིས་བླངས་པའི་ཕ་ས་ཕྱུག་མོ་ཞེས་པའི་གླུ་གཞས་དེ་ལ་མཉམ་དུ་གཟིགས་ནས་ལས་རིམ་འདི་མཇུག་བསྡོམས་ཞུ་རྒྱུ་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྤང་གི་མེ་ཏོག་བཞད་པའི་དབུས་ལ་སོན་སོང་།